ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཡང་བསྐྱར་མཇལ་བ་འདི་ལ་དགའ་པོ་བྱུང་། ཨ་ནི་དེ་རིང་ངེད་ཀྱི་བི་ལོག་འདི་ག་རེ་ཐོག་ལ་ཡིན་ལབ་ན། ཏན་ཏན། I got a gift. ང་ལ་པར་སེལ་ཅིག་སླེབས་སོང་ར། ཨ་ནི་འདི་པར་སེལ་འདི་སུ་གིས་བཏང་རེད་ལབ་ན་ང་ལ་ངའི་གྲོགས་མོ་ད་ལྟ་ལབ་བསྟན་སྒྲོལ་མ་ཡོད་ཨ། མོ་རང་གིས་ང་ལ་བཏང་རྒྱུ་རེད། སོ་ང་འདི་ད་ཨོ་པན་བྱས་ཡིན། ཨ་ནི་ཅ་ལག་ག་རེ་ག་རེ་བཏང་ཡོད་མེད་ངས་ཁྱེད་ཚོ་ལ་བི་ལོག་ཅིག་བཟོས་སྟོན་ཆོག་པ་ཞུས་ར། Here we go. Oh, oh. མང་དྲགས། Oh, oh. དེ་ནི་མང་། ཨེ་འདི་བཏང་དགོས་མ་རེད། Wow, thank you so much. I got makeup རེད་ཤག Okay, ད་སྟོན་མ་ཡིན་ང་ལ་མེག་ཨབ་བཏང་ཤག་ར། སོ་ངེད་ཀྱི་ག་རེ་ག་རེ་འདུག་ངས་ཁྱེད་ཚོར་སྟོན་ཆོག་པ་ཞུ་ར། First, eyeshadow. L'Oreal གི་ཨའི་ཤེ་ཌོ་གསུམ་འདུག It's a different shade. སྙིང་རྗེ་མོ་འདུག་གསུམ་བརྒྱ་ད་ད། ཨུ་སྐྱིད་པོ་བཏང་། བྱེད་ར་གསུམ་བྱས། ཨའི་ཤེ་ཌོ་གསུམ་བྱེད་ར། ཨ་ནི། ཨོ་སྙིང་རྗེ། ལིབ་སྟིག་ལིབ་སྟིག་པའི་གསུམ་འདུག Wet n Wild, Wet n Wild, Wild ཁ་ཅི་རེད་ཤག་ཤེཌ་གསུམ་འདུག་དེ། དེ་ར་ཨ་ནི་དེ་ཚོན་ཁྲ་མཐོང་གི་འདུག Number་E965, E913C, E906D རེད་ཤག So thank you so much ལབ་དེ་ནི་མ། སྙིང་རྗེ། ཨེ་འདྲ་མང་པོ་ཉོ་མ་གཅིག་གཅིག་འགྲོ་ཉོ་ན་ཡི་གེ་མི་འདའ། So next དེ་ད་ཚང་མ་མཉམ་དུ་སྟོན་ར། རེ་རེ་རེ་སྟོན་ན་རིང་པོ་ཆགས་ར་བི་ལོག་མ་རེད། ཨ་ནི་show you. སྙིང་རྗེ། ང་ར་དྲང་པོ་ཤོད། ང་ར་མེག་ཨབ་འདི་ཡ་བྱུག་ཡ་ད་དགའ་བོ་ཡོད། དུས་ཚོད་གཅིག་ལ་ཡ་ཡོད་དབྱིངས་ཡོད་ར། ད་ད་ལྟ་ད་བེད་ཁོ་ར་དབྱིངས་བརླག་ཞེས་ད་མོ་ང་ལ་བོར་ད། ད་དབྱིངས་ཁ་ཅིག་བརླག་གི་ཡོད་མི་འདས། ཨ་མ་ཆ་ཚ་ན་ཡི་འདི་སྨྱོ་མ་རུ་བསྡད་ཡོད་མ་རེད། སོ་ཀྲི་ཀྲི་བསྡད་དགོས་རེད་ལབ་བོར་མོ་ང་ལ་ཡ། ད་ང་དེ་ས་ཏིས་ཏིས་བྱུག་ག་བྱེད་དགོས་ར། ད་མོ་ང་ལ་ལ་བྱེད་ནི་ང་བྱུག་ག་བྱེད་དགོས་ར། ཨ་ནི་ད། ང་ར་ལིབ་སྟིག་དང་ར་ནེལ་པོ་ལིཤ་ལ་ཡོད་ཡོད་དགའ་བོ་ཡོད་ར། ལིབ་སྟིག་དང་ནེལ་པོ་ལིཤ་ལ། ལིབ་སྟིག་མོའི་གསུམ་བསྐུར་ད་ད་དེ་ནེལ་པོ་ལིཤ་ཨེ་སེ་ཁ་ཅི་ཡ་བཞི་བསྐུར་ཤག་ཚོན་ཁྲ་ཁ་ཁ་ཚོན་ཁྲ་ཚང་མ་སྙིང་རྗེ་དྲགས་འདུག་ཨ་ནི་thank you so much. ད་ངའི་སེན་མོ་ད་ད་དུས་ཚོད་རག་ཡོད་ཡོད་མེད་ད་ད། Okay, ཨ་ནི་ཕྱི་ར། ཨ་ནི་next དེ། Let's see. Highlight, liquid highlight རེད་ཤག Wet n Wild ག་ཇོ་དེ་ལས་ང་ཚོ་མེག་ཨབ་བྱུག་དགོས་བསམ་ན་མཚམས་མཚམས་ང་ཚོ་ཉོ་ཐུབ་མི་འདུག་ཡ། ག་རེ་ཉོ་ག་རེ་ཉོ་ཧ་གོ་མི་འདུག་སོ་སོ་གི་སྐིན་ཊོན་དང་དེ་ཚོ་མ་འགྲིག་ནི་ཡང་། དབྱིངས་ཕར་ནས་ཉོ་ག་ཕྱིན་ར་ནང་སླེབས་ར་ཚང་མ་འཕྲོ་བརླག་པེ་ཤ་འཕྲོ་བརླག་ག་ཅིག་བྱུག་ར་ལེན་པོ་ཅེས་མེད་རྒྱུ་ཡོད། འོ་འདྲ་ཕྱིན་མེག་ཨབ་ཡོད་ཡོད་འཕྲོ་བརླག་བཏང་མྱོང་ང་ཡོད། སོ་མོ་ང་ལ་ཧའི་ལའིཊ་བསྐུར་ཤག་ར། དེ་ཧའི་ལའིཊ། Thank you. དེ་ཕྱི་ར་ཨ་ནི་མེ་བི་ལའིན་ག་ཅི། Oh my god. དེ་ནི་མ་ཉོ་གོ་ར་སྙིང་རྗེ། So next དེ་ད་ལྟ་དེ་མེ་བི་ལའིན་ག་ཅི་འདི་བསྐུར་ཤག་ཨའི་ཤེ་ཌོ། ཨའི་ཤེ་ཌོ་སྙིང་རྗེ་མོ་འདུག་ཌཱག་དང་ལའིཊ་དང་གཉིས་ཀ་འདུག Will show you. འདི་འདྲ་འདུག་ར། Thank you so much. Oh my god. Technicolor Fix 2 རེད་ཤག Press. ཡ་ཨ་ནི་next དེ་ད་ལྟ་ག་རེ་བསྐུར་འདུག་ལབ་ན་ད་ལྟ་པའུ་ཌར་ཀོན་ཊོར་ཡ་ཀོན་ཊོར་པེ་ལེཊ་ཅིག་བསྐུར་ཤག་ར། ཨེ་འདྲ་རེད་ཤག་ཚོན་ཁྲ་ལའིཊ་འདུག་ནི་བ་ཌཱག་པའི་འདུག་ར། And next དེ་ད་ལྟ་བྷ་ལ་ཤི་གི་པེ་ལེཊ་ཅིག་བསྐུར་ཤག་བྷ་ལ་ཤི་བྱུག་ཡ་ཡོད། འོ་དེ་ག་ཅིག་པེ་ལེཊ་ཚོན་ཁྲ་སྙིང་རྗེ་དྲགས་བསྐུར་ཤག Thank you. སྤྱིར་བཏང་གི་ང་པིང་ཊའིཔ་འདི་ལ་དགའ་བོ་ཡོད་ར། ཨ་ནི་thank you so much. དེ་ནི་མ་ད་རྔན་པ་ད་རྔན་པ་བསྐུར་རེད་ར། རྔན་པ་འདྲ་བོ་ད་སུ་ལ་རྔན་པ་གིཕ་ལེན་ན་ཡིན་དགའ་བོ་ད་བྱུང་གི་ར་མ་བྱུང་གི་སུ་གཅིག་ཡོད་མ་རེད། རྔན་པ་སར་པ་རའི་སི་སུ་འདྲ་ཅིག་སར་པ་རའི་སི་སུ་ལ་འདྲ་ཅིག་རག་ན་ཡིན་དགའ་བོ་བྱུང་གི་ར། བཊ་གཅིག་ག་ལ་ང་ཚོས་ཀྱི་དེ་ཁ་ལ་འོར་སོ་སོས་ཀྱི་ད་ཀ་ནེག་ཤན་བརྩེ་བ་དེ་ད་རྔན་པ་ཆེ་ཆུང་ག་ཚོད་ཡོད་ན་གི་སོ་སོ་སེམས་པ་གཏིང་ནས་བསྐུར་ཡོང་དུས་སྐབས་སུ་དངོས་གནས་དཔེ་དགའ་བོ་བྱུང་གི་འདུག་ར། རྔན་པ་ཆུང་ཆུང་ཅིག་ཡིན་ན་ཡང་ང་ཡོད་ཡོད་དགའ་བོ་བྱུང་ངེས་དེ་འདྲ་ཡིན་ར། རྔན་པ་ཆེན་པོ་ཅིག་ཡིན་ན་གི་ཡོད་ཡོད་དགའ་བོ་བྱུང་ངེས་དེ་འདྲ་ཡིན་ར། ད་of course རྔན་པ་རག་ན་ད་སུ་ཡིན་ནའི་དགའ་གི་ར། བཊ་ཅིག་གྲོགས་མོ་གི་བརྩེ་བ་ཐོག་ནས་བསྐུར་སྐྱོར་བྱོས་ར། འོ་དེ་ང་དཔེ་ཊཆ་ཆགས་ར། ཨ་ནི་thank you so much བསྟན་སྒྲོལ་མ། གཞན་པ་ཧ་ལ་བར་ད་ཐུགས་རྗེ་གནང་། རྔན་པ་བསྐུར་བ་ལ་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ད་མང་ཆེ་ལབ་བསྟན་སྒྲོལ་མ་ཧ་གོ་གི་ཡོད་ར། མོ་རང་འདྲ་བོ་བྱས་ན་ཁ་ལ་བར་ད་ང་རང་སྔོན་མ་ནས་ང་ཕོ་ལོ་བྱེད་བསྡད་ཡོད། མོ་རང་གི་མེག་ཨབ་དེ་ཚོ་ཧང་སང་ཡག་པོ་བྱུག་གི་རེད་ར། ཨ་ནི་ད་ངེད་ཀྱི་ཁ་ལ་བར་ང་རང་ལ་བྱུང་རྒྱུ་ཅིག་བྱས་ན། ངས་མོ་ལ་ཚར་གཅིག་ད་ང་གཞས་བཏང་ཡ་དགའ་བོ་ཡོད་ར། ང་ཚར་གཅིག་འོ་དུས་དུས་ང་བ་ཛར་ལ་གཞས་བསྡུར་ག་འགྲོ་ཡ་རེད། འདི་ཀོམ་པི་ཊི་ཤན་ཅིག་ལ་པར་ཊི་སི་པེ་ཊི་བྱེད་ག་འགྲོ་ཡ་རེད་ར། ཨ་ནི་ངས་མོ་ལ་ལབ་ཡིན་པ། ཁྱོད་ང་མེག་ཨོ་ཝར་ཅིག་བྱེད་རོགས་བྱེད་ག་ལབ་ངས་མེ་སེ་ཇི་བཏང་ཡིན། ཁ་ཅང་མོ་མེག་ཨབ་ཡོད་ཡག་པོ་བྱུག་འདུག་སོ་དེ་དུས་མོ་ཡི་ལས་ཁོར་རྒྱབ་མ་སོང་ར། ཨ་ནི་འོ་འདི་འདྲ་བོ་བྱུང་ར་ད། དེ་དུས་ནི་ར་ང་གཉིས་ང་མོ་ལ་ཕོ་ལོ་བྱེད་ཀྱི་ཡོད། འོ་འདྲ་བོ་རེད། ཨ་ནི་ད་ཀོ་རན་ཊིན་ད་ལྟ་ལོག་ཌའུན་དུས་ཚོད་འདི་ལ་ཨ་ནི་ང་གཉིས་ད་རུང་འཆམ་རུ་འགྲོ་རེད། འཆམ་རུ་འགྲོ་བ་མ་ཟད་མོ་རང་ང་དེ་ཐུག་ག་སླེབས་བྱས་ད་ང་སྤུ་གུ་ཡོད་ར་ཡར་མར་འགྲོ་ཡ་ཏིས་ཁག་པོ་འདུག་ཨ་ནི་འདི་ག་ན་ཚ་དེ་ཡོད་དེ་དུས་ཨ་ནི་མོ་རང་ང་ལ་ཚུར་ཐུག་ག་སླེབས་སོང་། ཨ་ནི་ང་ཡོད་ཡོད་དགའ་བོ་བྱུང་སོང་། མོ་དེ་ནང་ལ་ཉི་མ་གཉིས་བསྡད་རེད་ར་བ། ཨ་ནི་ཡ་དགའ་བོ་དཔེ་བྱུང་སོང་། འགྲོ་དུས་ང་མིག་ཆུ་ཤོར་བྱས་སོང་། I don't know why ང་གཉིས་ཉི་མ་གཉིས་མ་གཏོགས་ཨེ་འདྲ་བཞིན་འཆམ་པོ་ཕྱིན་བསྡད་ཡོད་མ་རེད་ར། བཊ་ཨི་གས་ཀྱི་བརྩེ་བ་སླེབས་ཚར་ཞིག་ཡོད། སོ་ད་དངོས་གནས་ཁ་ལ་བར་སོ་སོ་ལས་ལ་གྲོགས་མོ་ཡག་པོ་ཐུག་ཡ་ཡོད་ན། ཨ་ནི་ཁ་ལ་བར་རང་བཞིན་མེད་བརྩེ་བ་འདྲ་བོ་ཞིག་སླེབས་བསྡད་འདུག་འོན་ཏེ་སླེབས་ཤག་ཨ་ནི་མོ་འགྲོ་དུས་སྐབས་སུ་you know ཏིས་ཞིག་སེམས་པ་སྐྱོ་ངེས་འདྲ་བོ་བྱས་སོང་ར། ཨ་རྗེས་ལ་ནང་ལ་ཚུར་སླེབས། ནང་ལ་ཚུར་སླེབས་ནས་མོ་ཉི་མ་གཉིས་བསྡད་རྒྱུ་ཉི་མ་གཉིས་རེ་གསུམ་རེ་ཅིག་བསྡད་རེད། ཉི་མ་འོན་ཏེ་ནང་ལ་མོ་གི་ནང་གང་ཚ་ཡོད་ཨ་འདི་བཟོས་ཤག་ད་ཁ་ལ་བར། ནང་གི་ཁོར་ཡུག་ཚང་མ་སྐྱིད་པོ་བཟོས་བཞག་ཡོད་ཅོག་འོན་ཏེ་བཟོས་བཞག་དུས་སྐབས་སུ་ང་ནང་ཚུར་སླེབས་དུས་ང་མོ་སྐྱེལ་ག་འགྲོ་ཕ་སི་ཊེ་ཤན་བྷ་ནོབ་ལ་སྐྱེལ་ག་འགྲོ་ཚུར་སླེབས་དུས་ནང་གང་ཚ་སྟོང་པ་འགྲོ་ཟེར་ར། ངའི་ཁྱོ་ག་ཡིན་ལ་ཟེར། ཁྱོད་ཁ་ཅིག་སུ་གདོང་པ་གང་ཚ་གཅིག་ཆ་ཤ་ཉབ་ཏོ་འགྲོ་རེད་ཤག་འགྲོ་ལ་ཟེར། ང་ཕོན་ངོ་དེ་ཡོད། ང་ལམ་སང་ཁོ་གི་འོན་ཏེ་ལབ་པ་དང་ང་རང་སེམས་པ་ན་ཅིག་མོ་འགྲོ་ཡ་གི་ན་ཚ་དེ་ཡོད་ར། ལམ་སང་ང་ལམ་སང་ཁོ་རང་མིག་ཆུ་ཤོར་སོང་། ང་ཡོད་ངུ་ཡིན་པ། ཨེ་འདྲ་འདྲ་བོ་ད་ཀ་ནེག་ཤན་ཨེ་འདྲ་འདྲ་བོ་ཆགས་སོང་ཡ། ལབ་བསྟན་སྒྲོལ་མ་ང་གཉིས་འདྲ་བོ་ལབ་ན། ཨ་ནི་དགའ་བོ་དཔེ་བྱུང་སོང་། དངོས་གནས་ང་རང་འདི་ལོག་ཌའུན་དུས་ཚོད་དེ་ལ་ཁྱེད་རང་ཐུག་ནས་དམིགས་བསལ་གྱི་ང་རང་དགའ་བོ་བྱུང་སོང་ར། ད་ད་རུང་དྲ་རྒྱ་བརྒྱུད་ནས་ད་མང་པོ་མང་པོ་དེ་འདྲ་ཐུག་སོང་ར། ཡག་པོ་ཡག་པོ་དེ་འདྲ། སོ་ཡ་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཡ་བསྟན་སྒྲོལ་མ་thank you so much། ཨ་ནི་འདི་རྗེས་ལ་ང་རང་གཉིས་ཡང་བསྐྱར་ཅིག་ཐུག་ར། ཕ་ག་ལ་ཛུ་རིག་སྤང་ལ་ལ་ཕིང་ཟ་ག་འགྲོ་བྱེད་རེད། དགའ་བོ་བྱུང་སོང་། ཨ་ནི་མོ་རང་ཡིན་ན་ང་རང་ཊའིབ་འགྲོ་རེད་ཤག་ཡ། ཅིག་སྣང་བ་སྐྱིད་པོ་བསྡད་ངེས་དུ་ཡོད། ཨ་ནི་ཡར་མར་འགྲོ་ཡ་དགའ་བོ་འཛོམས་ཡ་དགའ་བོ་དེ་རེད་ཤག་ང་ཡི་འོ་འདི་འདྲ་ཡིན་ར། ད་ང་སྤུ་གུ་སྐྱེས་ནས་ཏིས་ཅིག་བྷི་རེག་འགྲོ་ཆགས་སོང་མ་གཏོགས་གཞན་པ་ང་ཡི་འདྲ་དགའ་བོ་ཡོད། སོ་ཡ་འོ་འདི་འདྲ་རེད། ཨ་ནི་thank you so much བསྟན་སྒྲོལ་མ། ཨ་ནི་ཚང་མ་ལོ་གཟིགས་མོ་གཟིགས་མཁན་ཚང་མ་ལོ་ལ་དུས་ཚོད་བཏོན་ནས་ལྟ་བ་དེ་ལ་ཐུགས་རྗེ་གནང་། ཨ་ནི་པི་ལིས་ཨ་ནི་ཁྱེད་རང་ཚོ་སྣང་བ་འགྲོ་ན་ལའིཀ་སྤྲད་རོགས་གནང་། ཀོ་མེན་ཊི་སྤྲད་རོགས་གནང་། བ་ལ་ལབ་བསྟན་སྒྲོལ་མ་ལ་ཡི་ག་རེ་བྲིས་ན་བྲིས་རོགས་གནང་རོགས། ཨ་ནི་ཡ་གཞན་པ་ཁྱེད་ལ་མིན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ལྟ་བ་གཅིག་པུ་མ་ཟད་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་གནང་ཞུ་ཡ་རོགས། ཨ་ནི་thank you so much. Bye bye.